ཆོས་སྐྱོང་ལ་ཐུག་པ་རེད། ཆོས་སྐྱོང་ལ་ཐུག་དུས་སྤྱིར་བཏང་བྱིན་རླབས་ཀྱི་རྩ་བ་བླ་མ་ང་ཚོ་སྒྲུབ་བསྡད་ཀྱི་ཡོད་རེད། དངོས་གྲུབ་ཀྱི་རྩ་བ་ཡི་དམ་ཡང་ད་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་པ་ཚོ་གི་རྩ་བ་གསུམ་གྱི་ཉམས་ལེན་དེ་ཁོ་རྒྱུན་མ་ཆད་པ་ཅིག་མ་བྱས་ན། གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་པའི་གི་གྲས་ལ་ཚུད་ཀྱི་ཡོད་མ་རེད། ད་དེ་ང་ཚོ་གལ་ཆེན་པོ་རེད་མ་གཏོགས་སྔགས་སྤྱིར་བཏང་གི་ཧཱུྃ་ཧཱུྃ་སོ་སོའི་ཨོཾ་ཨཱཿཧཱུྃ་ཟེར་བའི་བཟླས་པ་ཙམ་ཞིག་གིས་འགྲིག་གི་ཡོད་མ་རེད། དེ་བཞིན་དུ་ཉམས་ལེན་མཚན་ཉིད་པ་བྱེད་ཡ་ལ་རྩ་བ་གསུམ་གྱི་ཉམས་ལེན་ལ་གཞི་བཞག་དགོས་ཀྱི་ཡོད་རེད། བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་། རབ་གསུམ་རབ་ཀྱིས་བྱུང་བ་ཡིན་ན། རྟོགས་པ་ཚད་མཐོན་པོ་ཟེར་ན་ཡང་མི་འདུག་ད་རྟོགས་པ་རབ་ཡིན་ན་ཅིག་དཔེར་ན་བླ་མ་གཅིག་གི་ནང་ལ་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་གཅིག་གི་ནང་ལོགས་ལ་དེ་ནི་བླ་མ་ཡི་དམ་ཆོས་སྐྱོང་ཚང་མ་ཚང་དུ་ཡོད་པ་ཟླ་སྒྲིལ་ཟེར། ད་གསང་སྔགས་སྐབས་སུ་ལ་ཟླ་སྒྲིལ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཟླ་སྒྲིལ་ནས་གཅིག་གི་ནང་ལ་ཚང་མ་འདུས་པ་བྱས་ནས། ང་ཚོ་དུས་རྒྱུན་གསོལ་བ་བཏབ་ཡོང་དུས་ཡང་དཀོན་མཆོག་ཀུན་འདུས། རྩ་གསུམ་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་བླ་མ་རིན་པོ་ཆེ་ཁྱེད། རེ་ས་ལྟོས་ས་ཁྱོད་ལས་ལྷག་པ་མེད། འདི་དང་ཕྱི་མ་གཏན་གྱི་སྐྱབས་གནས་ཁྱེད་རང་ཡིན། གཅིག་གིས་གོ་ཆོད་པ་ཡིན་ཟེར་བཤད་ཀྱི་ཡོད་ར། དེ་གོ་ཆོད་པ་ཡིན་ཟེར་བཤད་ཡ་དེ་བླ་མ་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་ཡིན་པ་ཐག་ཆོད་པའི་ཉམས་ལེན་ཅིག་འགྲོ་ཐུབ་པ་ཡིན་ན་རབ་རེད། ད་དེ་ལྟར་མ་བྱུང་ན་ཅིག་བྱིན་རླབས་ཀྱི་རྩ་བ་བླ་མའི་རྒྱུན་ཁྱེར་ཉམས་ལེན་གཅིག་དངོས་གྲུབ་ཀྱི་རྩ་བ་ཡི་དམ་གང་ཡང་རུང་བའི་གི་རྒྱུན་ཁྱེར་གཅིག་དེ་ནས་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་སོ་སོ་གི་རྒྱུན་ཁྱེར་ཉམས་ལེན་གཅིག་དེ་ཆད་མེད་གནང་མ་ཐུབ་ན། ད་ལྟ་འདི་ནས་རྟག་པར་གསུངས་འདུག་བ། ཁས་ལེན་སྐབས་སུ་དེ་མ་ཆད་པ་བྱེད་དགོས་རེད། དེ་མ་ཆད་པ་བྱེད་ཟེར་ཡ་དེ་རྟག་པར་དགོས་ཀྱི་ཡོད་རེད། དེ་ཆ་ཚང་གསུང་མ་ཐུབ་ན་ཡང་ཅིག་ད་ལྟ་རིག་འཛིན་དགའ་སྟོན་བསྡུས་པ་དེ་ད་ང་ཚོ་བླ་མ་ཡི་དམ་དེ་མ་ཆད་པ་ཅིག་གསུངས་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་རྣམས་ཟེར་ཡ་དེ་སྤྱིར་བཏང་སྔོན་མ་སྐྱབས་རྗེ་ཤིང་རྟ་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཅིག་གང་ཡང་མི་ཤེས་མཁན་དེ་ཚོ་གྲས་དབང་ཞུ་བ་ལ་སྤྲོ་བ་ཡོད་པ་བྱས། ཉམས་ལེན་ལ་དེ་ཙམ་གྱིས་བརྩོན་མ་ཐུབ་མཁན་ཚོ་ལ་ད་བླ་མ་ཡི་དམ་དེ་མ་ཆད་པ་བྱེད་ཞུ་ད་དེ་ནི་འགྲིག་གི་རེད་ཟེར་ནས་བཀའ་གནང་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཆོས་སྐྱོང་གི་དབང་དེ་ཞུ། དེ་ནས་ཡང་དེ་གི་སོ་སོ་དུས་རྒྱུན་དུ་ཉམས་ལེན་དེ་མ་བྱེད། ཡང་འགག་ལ་ཐུག་དུས་ཙམ་པ་ལ་ཅིག་ཡང་མ་ཡེ་མ་ཡེ་ཟེར་ཅིག་ལྷ་ཆེན་པོ་མ་ཡེ་མ་ཡེ་དེ་ནས་ཟེར་འཇམ་བཏང་ཡང་ལ་སོགས་པ་དེ་བྱེད་དུས་དེ་ལྟས་ཚེ་ཅིག་བེད་སྤྱོད་ལོག་པར་འགྲོ་ཡ་ལ་ཉེན་ཁ་འདུག་བ། དེ་འདྲ་ཡིན་དུས་ཡེ་ཤེས་པའི་ལྷ་ཟེར་ཡ་དེ་གཙོ་བོ་དེ་རང་གི་སེམས་ཉིད་ཀྱི་ནོར་བུ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་འདི་རང་ལ་གོ་དགོས་ཀྱི་ཡོད་རེད། དེ་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པའི་འཇིག་རྟེན་པའི་ལྷ་ནང་བཞིན་གྱི་སོ་སོའི་རྒྱོབ་རྒྱོབ་ཟེར་ཡ་གི་དེ་འདྲ་གི་ཐོག་ནས་བེད་སྤྱོད་བཏང་ཡ་མེད་པ་རེད་བ། དེ་འདྲ་ཡིན་དུས་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་དགོས་ཀྱི་ཡོད་ན། དེ་ལྟར་གོང་དུ་བཤད་པའི་གི་དེ་ནི་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་དེ་གསུམ་དེ་རྒྱུན་ནས་མ་ཆད་པ་སོ་སོ་གི་ཉམས་ལེན་དེ་ཅིག་ན་ན་འདྲ་ཚ་ན་འདྲ་ན་ཚ་མེད་ན་འདྲ་བྱ་བ་ལམ་ལ་འགྲོ་མ་འགྲོ་ག་འདྲ་གི་རྐྱེན་ལ་རག་མ་ལས་པ་ཅིག་གི་དེ་ནས་ཅིག་གི་བདག་ཉིད་ཆེན་པོའི་གི་ཡེ་ཤེས་མངོན་དུ་མ་གྱུར་གྱི་བར་དུ་དེ་ནི་ངས་འདི་རྩ་བ་གསུམ་གྱི་ཉམས་ལེན་འདི་ལ་ཡང་གནད་དུ་འགྲོ་བ་ཅིག་མཐིལ་ཕྱིན་པ་ཅིག་བྱེད་ཀྱི་ཡིན་བསམ་པ་ཡིན་ན། དེ་ནས་ཞག་དང་ཞོར་ལ་ཐུན་མོང་དང་མཆོག་གི་དངོས་གྲུབ་ཐམས་ཅད་འགྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདི་ནས་ཁས་ལེན་ཡང་གསུངས་འདུག་བ། དེང་ཕྱིན་ཆད་ཁྱེད་རྣམས་ཀྱིས་ཇི་ལྟར་དམ་བཅས་པའི་བསླབ་བྱ་མཐའ་དག་དང་ཁྱད་པར་སྔགས་ཀྱི་དམ་ཚིག་ཐམས་ཅད་མ་ཉམས་པར་སྲུང་ཟེར། སྔགས་ཀྱི་དམ་ཚིག་ད་དེ་རང་རེད། ཁས་བླངས་པ་ཐམས་ཅད་དེ་དུས་རྒྱུན་དུ་སོ་སོའི་ཉམས་ལེན་དེ་མ་ཆད་པ་བྱེད་གསུང་གི་ཡོད་རེད། དེ་ལྟར་དུ་ཐུགས་ལ་འཇོག་པར་ཞུ།